ད་ལྟ་ཕྱག་སྦྲེལ་འཐུས་མི་མང་པོ་ཅིག་གིས་གསུངས་སོང་ར། སྐྱབས་མགོན་རིན་པོ་ཆེ་དེ་གཙོ་བོ་ཨ་ནི་བོད་མི་ས་ཡ་དྲུག་གཅིག་པོ་མ་ཡིན་པར་འཛམ་གླིང་གི་ད་ཡུལ་གྲུ་མང་པོ་ཅིག་ལ་ཨ་ནི་ཅིག་གི་དད་གུས་བྱེད་ས་ཅིག་ཆགས་ཀྱི་ཡོད་རེད། ད་འདི་ཅིག་བྱས་ན་ད་ལྟ་ད་གྲོས་ཆོད་གྲོས་འཆར་བསྣམས་ཡོང་དུས་བསྣམས་མཁན་གྱི་དགོངས་ཚུལ་ལ་ད་ག་རང་བྱེད་ཅིག་བསྣམས་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ང་རང་སྒེར་འདྲ་བོ་ཅིག་གི་བསམ་བློ་བཏང་བ་ཡིན་ན། གོ་བ་གཞན་པ་ག་རེ་ཅིག་ལོན་གྱི་འདུག་ཟེར་ན། ཕལ་ཆེར་ད་ང་ཚོ་གི་སྐུ་ཕྱྭ་དང་དེ་འདྲའི་གི་ཐོག་ལ་གལ་ཁུར་ཅིག་གནང་གི་མེད་པ་བྱས་ནས། ད་ང་ཚོ་གི་ག་རེ་ཞུ་དགོས་རེད། གྲོས་ཆོད་གྲོས་འཆར་ཅིག་བསྣམས་ཕེབས་དུས་ཚོད་ཅིག་བཏོན། ཨ་ནི་དམིགས་བསལ་ཅིག་མ་བྱེད་རང་བྱེད་ཁེལ་རྒྱུ་འདྲ་བོ་ཅིག་གི་གོ་བ་འདྲ་བོ་ཅིག་ལོན་སོང་། དེ་ནི་ད་རྣམ་པ་ཚོ་ཐད་གཏོང་གཟིགས་མཁན་ཡོད་ནའི་རེད། རྣམ་པ་ཚོ་ཚང་མ་གིས་དེའི་ཐོག་ལ་ཡང་ག་རེ་ཞུ་དགོས་རེད། དགོངས་པ་བཞེས་ཕྱོགས་དེ་ག་འདྲ་ཡིན་པ་ཅིག་ད་ལྟ་འདི་གསལ་བོ་ཅིག་ཆགས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་ནས་ཕྱག་སྦྲེལ་ད་གིན་འཐུས་མི་གཅིག་གིས་གསུངས་སོང་། ད་ང་ཚོ་གི་ད་ལྟ་སྐུ་ཕྱྭ་གི་ཐོག་ལ་ཞབས་རིམ་དེ་འདྲ་སྒྲུབ་ཡ་ཡིན་ན་འདི་རྣམ་པ་མ་འདྲ་བ་ཞིག་སྒྲུབ་དགོས་འདུག་ཨ་ནི་དམིགས་བསལ་ད་ལྟ་ག་རེ་ཞུ་དགོས་རེད། བླ་མ་རྩ་ཆེན་ཁག་གིས་ཨ་ནི་མ་ཆོས་དང་དེ་འདྲའི་ཐོག་ལ་ཟབ་སྦྱོང་དང་ཆོས་ཁྲིད་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད་ཟེར་ནས་གསུངས་སོང་། འདི་ངས་ཁོང་ལ་རྒྱབ་སྐྱོར་ཞུ་གི་ཡོད། ད་གཅིག་སྤྱིར་བཏང་ང་རང་ཚོ་གི་ནམ་རྒྱུན་ཨ་ནི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ནང་ལོགས་ལ་བཀའ་མོལ་འགྲོ་བསྡད་ཡ་བསམ་ཚུལ་འགྲོ་བསྡད་ཡ་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐད་གཏོང་གི་ཐོག་ནས་གཅིག་མཇལ་འཕྲད་གནང་ཐུབ་ན་ཡག་པོ་ཞེ་པོ་ཡོད་ས་རེད་གསུང་གི་ཡོད་རེད་ར། ངེད་ཀྱིས་འདི་གོ་སྐབས་བཏོན་ནས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་དམིགས་བསལ་ད་དཔེ་ཆ་བཞག་ན་སྐྱབས་འགྲོ་གི་ཐོག་ནས་མ་ཨ་ནི་ཆོས་ཁྲིད་གནང་རོགས་བྱེད་ཟེར་བྱས་ཡར་འབོད་སྐུལ་ཞུ་གི་ཡོད་ནའི་རེད། ད་དུང་ཨ་ནི་བླ་མ་ཆེ་ཁག་མང་པོ་ཅིག་ཡོད་རེད། དེ་འདྲའི་ཐོག་ལ་ད་ཡིན་གཅིག་མིན་གཅིག་ཁོང་སྐུ་ངོ་མ་དེ་ལ་ཕེབས་ཐུབ་ཀྱི་མེད་ན། ད་དེང་སང་ང་ཚོ་ནད་ཡམས་དེ་རྐྱེན་པས་ཀྱི་ཐད་སྲིང་གི་ཐོག་ནས་ག་རེ་ཞུ་དགོས་རེད། ལམ་དེ་ཡག་པོ་ཞེ་དྲག་ཆགས་ཡོད་རེད་བ། དེ་གི་ཡ་གཅིག་ཞུས་ན་ཡག་པོ་མེད་ན་བསམ་གྱི་འདུག་ར། ཨ་ནི་སྐུ་མདུན་ཁོང་གཅིག་པོ་མ་རེད། ད་ད་ཅི་ཡང་ཕྱག་སྦྲེལ་འཐུས་མི་གཞན་པ་གཅིག་གིས་གསུངས་སོང་། སྤྱིར་བཏང་ད་ལྟ་འདི་གྲོས་ཆོད་གྲོས་འཆར་འདི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གཅིག་པོ་མ་ཡིན་པར་བླ་མ་རྩ་ཆེན་ཁག་ཆོས་ད་ག་ལ་ཆོས་བརྒྱུད་ག་ས་ག་ནས་ཚང་མ་འདི་ནང་བླུག་དགོས་འདུག་ལབ་དེ་ལ་ཡང་ངས་རྒྱབ་སྐྱོར་ཡོད། ཨ་ནི་ཆོས་ཁྲིད་གནང་དུས་ད་དཔེ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་གིས་སྐྱབས་འགྲོའི་སྐོར་ལ་གསུང་གི་ཡོད་ན། ཨ་ནི་དེ་ནས་ཉི་མ་གཅིག་གང་ཟག་དགོས་ཡ་དེ་འདྲ་མིན་པ་བྱས། ཡང་བླ་མ་རྩ་ཆེན་གཅིག་གིས་མ་ཎིའི་སྐོར་གསུང་ཡ་འདྲ་བོ། བླ་མ་རྩ་ཆེན་གཅིག་གིས་སྒྲོལ་མ་སྐོར་གསུང་ཡ། འོ་དེ་འདྲའི་འདྲ་བོ་ཐད་གཏོང་གི་ཐོག་ནས་ཨ་ནི་གོ་སྒྲིག་ཞུ་ཐུབ་ན་དཔེ་ཡག་པོ་ཡོད་ས་རེད་ཟེར་བསམ་གྱི་འདུག་ཨ་ནི་ད་ལྟ་དམིགས་བསལ་འདི་མ་ཞིག་གས་མེད། རྗེས་ནས་བྱུང་བ་ཡིན་ན་ཡང་གོ་སྐབས་གནང་རོགས་གནང་ཞུ་ཡ། ཐུགས་རྗེ་ཆེ།